མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཀརྨ་པ་ཆེ་ནོ། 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 རྩ་བའི་བླ་མ་ཆེ་ནོ། ཀརྨ་པ་ཆེ་ནོ། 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 ཀརྨ་པ། ཀརྨ་པ་ཆེ་ནོ། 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 ཀརྨ་པ། ཀརྨ་པ་ཆེ་ནོ། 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 ཀརྨ་པ། ཀརྨ་པ་ཆེ་ནོ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་ང་ཚོ་གཉིས་ག་རེ་བརྙན་ཐུང་སྐོར་ལ་བཟོ་ཡས་ལབ་ན། ཨ་ནི་ཁ་སང་ས་ག་ཟླ་བ་ཚེས་པ་15་ལ་ཨ་ནི་ཡིད་སྐྱོ་བའི་གནས་ཚུལ་ཅིག་ཐོན་ཤག་འདི་ག་རེ་ལབ་ན། ང་ཚོ་གཉིས་ཀྱི་རྩ་བའི་བླ་མ་རྒྱལ་དབང་ཀརྨ་པ་ཁོང་གིས་ནི་ཡབ་གཤེགས་དང་ཡབ་དམ་པ་གཤེགས་ཤག་ཨ་ནི་ཡབ་དམ་པ་གཤེགས་ར་ང་ཚོ་གཉིས་སེམས་པ་དཔེ་སྐྱོ་སོང་ཡ། སེམས་པ་ཡ་ཡེ་སྐྱོ་སོང་། ཨ་ནི་དེ་རིང་འདིའི་ཆེད་དུ་ང་ཚོ་གཉིས་ཀྱིས་མཆོད་མེ་སྤར་ཡ་ར། མཆོད་མེ་སྤར་ཨ་ནི་མ་ཎི་བགྲང་ཡ་ཡིན། ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཡ་ར། ཁོང་གི་ཡབ་ལ་ཡ། ག་རེ་ལབ་ན་ང་ཚོ་གཉིས་ཀྱི་རྩ་བའི་བླ་མ་རེད། ཀརྨ་པ་ཡ། ཀརྨ་པ་རྩ་བའི་བླ་མ་རེད། ཨ་ནི་ཁོང་གི་ཡབ་གཅིག་པ་གཅིག་རྐྱང་རེད། ཨོ་ཁོང་གི་ཡབ་དེ་ང་ཚོ་ཕ་ཡུལ་གཅིག་པ་གཅིག་རྐྱང་རེད། ཡབ་དང་ཡུམ་གཉིས་ཀ། ཡབ་དང་ཡུམ་གཉིས་ཀ། ཡབ་དེ་གི་མཚན་ལ་ཀརྨ་དོན་གྲུབ་ལབ་རེད། ཨ་ནི་ཡུམ་གྱི་མཚན་ལ་བློ་དགའ་ར། རེད་རེད་རེད། བློ་དགའ། ཨ་ནི་ཕ་ཡུལ་དེ་རེད། ཁམས་སྡེ་དགེ་ལྷ་ཐོ་ལབ་ད། དེང་སང་སྔས་མ་འགྲོ་ཡོད་ན་ཆབ་མདོ་རེད། ཨ་ནི་གྲོང་ཡུལ་དེ་ག་རེ་ལབ་ན། འདི་རེད། ག་རེ། ཁོང་བར་སྐོར་བ་རེད། ང་ཚོ་སྤོང་སྐོར་མ་རེད་ལ་ཟེར་ཡ། ཨ་ནི་འབྲོག་པ་རེད། འབྲོག་པ་ཡ། འབྲོག་པ་འབྲོག་རྐྱང་རེད་ཡ། འབྲོག་པ། ཨ་ནི་ཁ་ལ་འོར་ད་ང་ཚོ་ཨེ་འདྲ་ཞེ་དྲག་ཡག་པོ་ལས་ཤེས་མི་འདུག་ར། ཁ་ཅིག་ལབ་ན་པཱ་ལགས་ང་ཚོ་སྒྲུང་བཤད་བསྡད་པ་ར། སྒྲུང་བཤད་བསྡད་པ་རེད། ང་ཚོ་ཆུང་ཆུང་སྒང་ནས་སླེབས་ཡོད་ར། རྒྱ་གར་ལུང་པ་ལ་ཞེ་དྲག་ངོ་ཤེས། ཡིན་ན་ཡང་པཱ་ལགས་དང་རྒྱལ་དབང་ཀརྨ་པ་གི་ཡབ་དེ་ཚོ་དཔེ་འཆམ་པོ་འདུག་སྔས་མ་ལོ་ཆུང་ཆུང་ལས་ཀ་མཉམ་དུ་བྱས། གུ་རུ་ཕྱག་ལ་གནང་གུ་རུ་ཕྱག་ལ་ཕུལ་ལུགས་ཁ་ལོ། གུ་རུ་ནང་ཕྱག་ལ་བསྡད། ལྟོ་ཁ་ལག་མཉམ་དུ་ཟ་རེས་བཙལ། ཨ་ནི་ཁ་ལོ་ཅིག་གཡག་དེ་ཚོ་དང་དེ་ཚོ་ཁ་མཉམ་དུ་ཚོགས་དང་འདི་སྐབས་ལ་ཡ། དེ་ཚོ་ཁོ་ཚོ་མཉམ་དུ་བྱེད་ཀྱི་ཡོད་ལ་ཟེར་ཡ། ཨ་ནི་མི་དཔེ་བཟང་པོ་ཡོད་རེད་ལ་སོང་། ཨ་ནི་ཨ་མ་དེ་མི་དཔེ་བཟང་པོ་ཡོད་ལ་ཟེར་ཡ་མི། ཨ་ནི་དེ་རིང་ཁོང་ས་ག་ཟླ་བ་ཚེས་པ་15་ལ་གཤེགས་ར། ཨ་ནི་ང་ཚོ་སེམས་པ་དཔེ་སྐྱོ་སོང་། ཨ་ནི་དེ་ཕྱིན་ནས་ང་ཚོ་གཉིས་ཀྱི་གདུང་སེམས་མཉམ་སྐྱེད་ལབ་དགོས་ར། ད་གདུང་སེམས་མཉམ་སྐྱེད་ཁ་ནས་མྱ་ངན་ཞུ་ཡ་ཡིན། མྱ་ངན་ག་རེ་ཞུ་ཡ་ལབ་ན་ང་ཚོ་གཉིས་མཆོད་མེ་སྤར་ཡ་ཡིན། མ་ཎི་བགྲང་ཡ་ར། ཨ་ནི་བོད་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་མེ་སེ་ཇི་ག་རེ་ཡིན་ལབ་ན། ཨ་ནི་ཁོང་གི་ཡབ་དེ་ནི་མྱ་ངན་འདས་ལབ་དགོས་ར། ད་མྱ་ངན་འདས་གཤེགས་རེད། གཤེགས་དུས་ག་དུས་ཨ་ནི་ཁོང་ལ་མཆོད་མེ་སྤར་རོགས་བྱེད། གང་མང་མང་མ་ཎི་བསག་རོགས་བྱེད། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ཡིན་པ་ར། ག་རེ་ལབ་ན་ཁོ་རང་བསོད་ནམས་ཆེན་པོ་དཔེ་རེད་ཡ། རེད་རེད། ཀརྨ་པ་གི་ཡབ་ཡིན་ན་བསོད་ནམས་ཆེན་པོ་ཡིན་པ་ར། ང་ཚོ་ལབ་དགོས་ཡ་ཡོད་མ་རེད་ཡ། ཡིན་ན་ཡང་ང་ཚོ་གདུང་སེམས་མཉམ་སྐྱེད་བྱེད། མ་ཎི་བགྲང་ཡ་འདི་དཔེ་གལ་ཆེན་པོ་ར། མཆོད་མེ་སྤར་མ་ཎི་བགྲང་ཡ་འདི། རེད། ཚང་མ་གིས་འདི་བྱེད་རོགས་བྱེད་ལབ་ཡ་ར། གཞན་པ་ང་ཚོ་ག་རེ་བྱས་ཡོད་མ་ར། བྱས་ཡོད་མ་རེད། ང་ཚོ་ཞེ་དྲག་ཧ་གོ་མ་ར། ཁོང་འགྲོ་ཡོད་ན་ཁོ་རང་གི་ཁ་ལོར་ད་སྲས་ལབ་དགོས་ར། ཀརྨ་པ་ཁོ་རང་གི་ཡར་འདྲེན་འགྲོ་གི་ར། ཡིན་ན་ཡང་ང་ཚོ་གི་མྱ་ངན་ཞུ་ཡ་གལ་ཆེན་པོ་དཔེ་རེད་ཡ། ག་ཅི་ལབ་ན་ཁོང་ཡའི་རྩ་ཆེན་པོ་རེད། རྩ་ཆེན་པོ་ག་རེ་ལབ་ན། ཁོང་ལ་ནི་ང་ཚོ་གི་རྒྱལ་དབང་ཀརྨ་པ་འདྲ་བོ་འཁྲུངས་ཡོད་ར། འདི་བྱས་ནས་ཡ་ཡའི་རྩ་ཆེན་པོ་རེད་ར། རེད། རྩ་ཆེན་པོ་བརྩི་དགོས་རེད། ཁོང་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་ད་ཁོང་གཤེགས་དུས་ག་དུས་མྱ་ངན་ཞུ་རོགས་གྱིས། མྱ་ངན་ཞུ་རོགས་གྱིས། མཆོད་མེ་སྤར་རོགས་གྱིས། མ་ཎི་བསག་རོགས་གྱིས། ཨ་ནི་གཞན་པ་ཨ་ནི་ཁྱེད་ལ་ཡ་འགྲོ་མི་འདུག་ང་ཚོ་ཨ་མ་ཕ་ཡུལ་གཅིག་པ་ར། ཨ་མ་ཨ་ཕ་གཉིས་ཆ་གི་ཕ་ཡུལ་གཅིག་པ་རེད་ཡ། ཕ་ཡུལ་འབྲོག་པ་རེད། འབྲོག་པ། འབྲོག་པ་གཡག་ལུག་འཚོ་དེ་ཡ། འབྲོག་པ་ལ་ནི་ཡོད་རེད་ད། གཡག་ལུག་འཚོ་དེ་ཡིན་དེ་འདྲ་རེད། ཨ་ནི་གཞན་པ་གཅིག་ལབ་ཡ་ཡ་ཚེ་རིང་ལ། ད་གཞན་པ་མི་སེར་གྱི་ཆེད་ལབ་ཡ་མེད་ཡ། ནི་ང་རང་ཚོ་ཚང་མ་གི་དེ་ཀརྨ་པ་ཡབ་ཆེད་དུ་ནི་མ་ཎི་བགྲང་། མཆོད་མེ་ཕུལ། ཨ་ནི་དེ་འདྲ་འདྲ་བོ་བྱས་རེད་མ་གཞི་ནི། གདུང་སེམས་མཉམ་སྐྱེད་ཀྱི་དེ་འདྲ་འདྲ་བོ་བྱས་རེད་མ་གཞི་ནི་བྱས་སུ་གལ་མེད་པ། ཁོ་རེ་ལ་བསྔོ་བ་སྨོན་ལམ་ཞུ་ནི་ནི་ཁོ་རེ་གི་སྲས་ཡོད་རེད། སྲས། སྲས་ཡོད་རེད། ནི་དགེ་འདུན་པ་ག་འདྲ་མང་པོ་ཡོད་རེད། བཀའ་བརྒྱུད་དགེ་འདུན་པ་ག་ཚད་མང་པོ་ཡོད་རེད། ཚང་མ་གི་